བཤད་དེ་ཡོད་དྲན་དྲན་གི། ང་ཚོ་ཡ་བྱམས་བརྩེ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་དེ་དང་པོ་བསླབ་མཁན་དེ་ཨ་མ་རེད་མ་གཏོགས་བླ་མ་མ་རེད། བླ་མ་གཞུག་གུ་ཐུག་གོ་རེད་བ། ཨ་མ་དང་པོ་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་ལྟ་མཁན་དེ་ཨ་མ་རེད་བ། བྱས་ཙང་ང་རང་ཚོ་ལ་ཡ་ཨ་མས་འཛུམ་ཅིག་བསྟན། ནུ་མ་བྱིན་བྱས་ཡིན་དུས་ཙང་ནས་ཨ་ནི་སེམས་ནང་ལོགས་ལ་ཨ་མ་ལ་ཡ་ཅིག་ཤེའུ་ཅིག་སོ་སོའི་སྐྱབས་ཟེར་ནས་དེ་ཡིན། མགོན་ཟེར་ནས་དེ་ཡིན། དཔུང་ཟེར་ནས་དེ་ཡིན་ཟེར་ནས། ད་དཀའ་ངལ་ཅིག་འཕྲད་པ་ཡིན་ན་ཨ་མ་ཟེར་ཡག་གི་ཚིག་ཅིག་རང་བཞིན་ཐོན་ཡོང་འདུག་ག། ག་རེ་ཟེར་ན་ཨ་མས་ང་ཚོ་ད་ག་སོག་རེད། བུ་གའི་གཅེས་སྤྲས་ཀྱིས་བསྐྱངས་པ་ཡིན་དུས་ཙང་ནས་ད་སོ་སོའི་སེམས་ནང་ལོགས་ལ་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ལ་ཡ་བྱམས་པ་དང་བརྩེ་བ་ཟེར་ཡ་དང་བྱམས་པ་དང་བརྩེ་བའི་བྱིན་རླབས་རུ་དང་པོ་གནང་མཁན་དེ་ཨ་མ་རེད་ཤག། ཕ་མ། དེའི་ནང་ཚན་ནས་ཡིན་ཨ་མ། ས་དེ་འདྲ་ཡིན་པ་ཡིན་དུས། འོ་ད་འདི་ཆོས་ཀྱི་བསླབ་མཁན་མ་རེད་བ། བློ་ལྷན་སྐྱེས་ཀྱི། དེ་ཡང་བསམ་བློ་བཏང་ན་གསལ་པོ་ཞིག་རེད། བྱམས་བརྩེ་ཟེར་ཡ་དེ་རང་ཉིད་འཚོ་ཡག་ལ་དགོས་ཀྱི་འདུག་བ། རང་ཉིད་འཚོ་ཡག་ལ་དགོས་ཀྱི་ཡོད་པ་ཡིན་ཙང་བྱམས་བརྩེ་ཟེར་ཡ་ཅིག་ལུས་པོ་འདིས་ཁོ་བསྐྲུན་ཡོང་གི་ཡོད་རེད། རང་འཚོ་བ་ལ་བྱམས་བརྩེ་དགོས་ཀྱི་མེད་ན་ལུས་པོ་འདིས་བྱམས་བརྩེ་བསྐྲུན་གྱི་མ་རེད། དེ་གསལ་པོ་ཞིག་རེད། དཔེར་ན་འབུ་རིགས་ཁ་ཤས། དཔེར་ན་དུད་འགྲོའི་རིགས་ཁ་ཤས་མ་དང་བུ་ཁྱོན་ནས་འཕྲད་ཀྱི་མི་འདུག་བ། མ་དང་བུ་མ་འཕྲད་མཁན་དེ་ཚོའི་གྲས་དེ་ཕལ་ཆེར་བུ་དེས་མ་དེ་ལ་བརྩེ་བ་ཕལ་ཆེར་ཡོད་མ་རེད། བུ་དེས་མ་ལ་ཡང་སྙིང་ཉེ་བའི་བསམ་པ་ཡང་ཕལ་ཆེར་ཡོད་མ་རེད། མ་དེ་གིས་བུ་དེ་འཕྲད་པ་ཡིན་ན་ཡང་བརྩེ་བའི་བསམ་པ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན་ཁོ་དགོས་པ་མ་རེད་བ། དཔེར་ན་རུས་སྦལ། ཅིག་ད་ག་ནང་བཞིན་གྱི་རིགས་ཁ་ཤས་དེ་འདུག་ག། ད་པི་ལྷ་མོའི་རིགས་ཁ་ཤས་ཁོ་རའི་སྤུ་གུ་དེ་ཁོ་རས་ཟ་གི་འདུག་ག། ད་འདི་སྤུ་གུ་མར་ཐོན་ཚར་ཙ་ནས་ཨ་མས་ཟས་ཀྱི་ཐོག་གི་གཡོ་སྒྱུ་རེད་མ་གཏོགས་ཨ་མ་ལ་ཕར་བརྩེ་བའི་བློ་ཡོད་མ་རེད། ཨ་མའི་ངོས་ནས་ཚུར་བརྩེ་བའི་བློ་ཡོད་མ་རེད་པ། ག་འདྲ་འདུག་ག། ཁོ་ཁོ་རེ་རང་མགོ་བཏོན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་བརྩེ་བ་དགོས་ཀྱི་མི་འདུག་ག། ད་ང་ཚོ་མི་ཆ་བཞག་ན། ལོ་ཁ་ཤས་ཅིག་དང་ཟླ་བ་མང་པོ་ཅིག་དང་ཕལ་ཆེར་ལོ་གཅིག་གཉིས་ཨ་མའི་འོ་མ་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་བརྩེ་བ་དེ་མེད་ན་འཚོ་གི་མ་རེད། འདུག་ག་ཡ། ས་འདི་དེ་ཁོ་རང་ལུས་པོའི་གནས་སྟངས་ཀྱི་འོག་ནས་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་པ་ཅིག་འགྲེལ་བཤད་རྒྱག་འདུག་ག། ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཡིན་པ་ཡིན་ན་ཡང་བརྟག་དཔྱད་བྱས་ཡོང་དུས་སྙིང་རྗེའི་བསམ་པ། བྱམས་པའི་བསམ་པ་ཤུགས་ཆེན་པོ་ཡོད་མཁན་དེའི་ཀླད་པའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཡོད་བསྡད་པ། ཁོང་ཁྲོ་ཤུགས་ཆེན་པོ་ཡོད་པ། འཇིགས་སྣང་ཤུགས་ཆེན་པོ་ཡོད་མཁན་དེ་ཀླད་པའི་ནང་ལ་ཡ། ཅིག་ངན་ད་ག་སོག་རེད་བོད་སྐད། བཀྲ་མི་ཤིས་པ་ཡོང་ཡ། སྡུག་པ་ཡོང་ཡ། མ་སྐྱིད་པ་ཡོང་ཡ་གི་རྫས་ཀྱི་ནུས་པ་རུ་དེ་འཕེལ་ཡོང་གི་འདུག་བ། གསལ་པོ་ཆགས་རེད། དེ་ཆོས་སྐད་ཆ་མ་རེད་བ། དངོས་ཡོད་གནས་ཚུལ་ཁོ་རང་། མིའི་ཁམས་དེ་འདྲ་ཞིག་ཡོད་པ་རེད་ད། མིའི་དབང་པོ་དང་ཁམས་དེ་འདྲ་ཞིག་ཡོད་རེད། ད་ཁོ་ལ་རན་པ་ཞིག་ག་རེ་རེད་ཟེར་ན། སེམས་བཟང་པོ་བྱེད་ཡ། ཞི་དུལ་བྱེད་ཡ། བྱམས་པ་བརྩེ་བ་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་བ།